ད་འདི་འདི། ཕེབས་པའི་གི་བཀུར་འོས་ཀྱི་ང་ཚོའི་དབུ་འཛིན་མཆོག་དང་ད་ནང་བཞིན་སློབ་སྤྱི་དེ་ནང་བཞིན་གྱི་ནི་ང་ཚོའི་གི་ད་གུས་ཤིང་བརྩེ་བའི་རྒན་ལགས་རྣམ་པ་ཚོ་དང་། ད་ནང་བཞིན་གྱི་སློབ་གྲོགས་རྣམ་པ་ཚོ་དང་། ད་ནང་བཞིན་འདིར་འདུས་པའི་སེར་སྐྱ་མང་ཚོགས་ཚང་མ་ལ་ཡ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་རང་ཡང་བསྐྱར་ད་རིང་འདིར་སུད་སི་བོད་ཁྱིམ་སློབ་གྲྭ་ལ་ཡ་ཡོང་ཡག་གི་གོ་སྐབས་ཐོབ་བྱས། 2014ལོའི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་དང་འབྲེལ་བའི་མཛད་སྒོ་འདི་ལ་ཡང་སྐུ་བཅར་ཞུ་ཐུབ་པ་བྱུང་བ་འདི་དགའ་པོ་ཞེ་དྲག་བྱུང་། བྱས་ཙང་ད་རིང་འདི་ལ་ཡང་ཨ་ནི་ཤོག་ཅེས་གསུངས་པ་དེ་ང་རང་གི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་འདི་ངས་མ་ག་རེ་ཞུ་དགོས་རེད། ད་དེ་རིང་གི་མཛད་སྒོ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བྱམས་བརྩེའི་རིན་ཐང་དང་བཀའ་དྲིན་རྗེས་དྲན་དང་འབྲེལ་བའི་སྐད་ཆ་ཁ་ཤས་ཅིག་ཞུ་དགོས་ཡ་འདུག་བྱེད་ཀྱི་འདུག་ཡིན་ནའང་ང་འདི་ད་ད་གིན་མོ་ཊའི་ནང་སླེབས་བྱས་ཟ་རི་བི་རི་ཆགས་བསྡད་ཤག་བྱས་ཙང་ད་ངས་མང་པོ་ཅིག་ག་རེ་ཞུ་གི་ཡིན་ན་འདི་ད་ཀླད་པ་སྟོང་པ་རུ་ཆགས་བྱས། དངོས་གནས་ག་རེ་ཞུ་གི་ཡིན་ཅང་འགོ་ཚུགས་ཡ་མི་འདུག་ད། ཁ་སང་ཨ་ནི་ཉིན་གུང་རྒྱབ་ལ་ཡ་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གི་ཨ་ནི་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་ད་ག་རེ་ཞུ་རེད། བརྗོད་བྱ་དེའི་ཐོག་ལ་ཡང་འགྲེམས་སྟོན་དུ་གནང་འདུག་ག་འདི་རིང་དུས་ཙང་དེ་ལ་ཡང་ང་རང་འགྲོ་ཡག་གོ་སྐབས་བྱུང་སོང་། ཡག་པོ་ཞེ་དྲག་འདུག་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་བོད་འདི་ང་ཚོ་བོད་གངས་ཅན་ལྗོངས་འདི་གང་ལྟར་ཆོས་དང་རིག་གཞུང་ད་ག་ནང་བཞིན་གྱི་སྲོལ་རྒྱུན་གྱི་གོམས་སྲོལ། གང་ཅིའི་ཐོག་ནས་ཡིན་ན་ཡང་ཅིག་ཕུན་སུམ་ཚོགས་པ་ཅིག་དང་། དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པའི་ལུང་པ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་ཅིག་ད་བོད་རིགས་ན་གཞོན་ཚོས་ཀྱི་སོ་སོའི་ཕ་ཡུལ་གྱི་ཨ་ནི་ཁྱད་ཆོས་དང་སོ་སོའི་ཕ་ཡུལ་གྱི་ཡོན་ཏན་དེ་ཚོ་ཤེས་པ་བྱེད་དགོས་ད་གལ་ཆེན་པོ་ཞིག་རེད། མ་མཐའ་ས་ལས་ཅིག་ག་རེ་ཞུ་རེད། ཐ་ན་ད་ཁ་སང་འགྲེམས་སྟོན་དེའི་ནང་ལོགས་ལ་དཔེར་ན་ཅིག་འབྲོག་པའི་མདོ་དཀྱིལ་ལ་སོགས་པ་ད་དེ་འདྲའི་སྐོར་ལ་ཡ་དང་ད་ནང་བཞིན་གྱི་ཨ་ནི་འབྲོག་པའི་སྦྲ་གུར་གྱི་སྐོར། སྦྲ་གུར་གྱི་གཞིས་ཆགས་ད་ནང་བཞིན་གྱི་གཡག་དང་འབྲེལ་བའི་ཤེས་བྱ་སྣ་ཚོགས་ཅིག་ཐོག་ལ་ཡང་འདུག་སེ་མར་ངོ་སྤྲོད་གནང་བ་དེ་ཁྱེད་རང་ཚོ་ཚང་མས་ག་རེ་ཞུ་དེ་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ག་རེ་ཟེར་ན་ད་གང་ལྟར་ཤེས་བྱ་སྣ་ཚོགས་ཅིག་ཡོང་བསྡད་ཡོད་རེད། དེ་ཡིན་པས་ནས་ག་ལེ་ག་ལེ་ང་ཚོ་ཕ་ཡུལ་ལ་ཐག་རིང་པོ་ཆགས་པ་ཡིན་ཙང་ཨ་ནི། དེ་འདྲའི་ད་གང་ལྟར་རིག་གཞུང་དང་གོམས་སྲོལ་ཆུང་ཙག་དེ་འདྲ་མང་པོ་ཞིག་ག་ལེ་ག་ལེ་ཨ་ནི་ག་རེ་ཞུ་ད་ང་རང་ཚོས་དེ་ལ་ཡ་ཤེས་རྟོགས་མེད་པ་ཞིག་ག་ལེ་ག་ལེ་ད་ནུབ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་དེ་ཚོའི་ཐོག་ལ་ཡང་འགྲེམས་སྟོན་བྱེད་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་། མ་འོངས་པ་ལ་ཡིན་པ་ནས་དེ་དང་འབྲེལ་བའི་ཐོག་ནས་ད་གང་ལྟར་རིག་གཞུང་ཆུང་ཙག་སོ་མར་བས་ད། ཤེས་བྱ་དང་རིག་གཞུང་ཆུང་ཙག་དེ་ཚོའི་རིགས་ལ་ཡང་ཐུགས་སྣང་རུ་མང་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་སློབ་ཕྲུག་ཚོ་ལ་ཡང་ངོ་སྤྲོད་རུ་གནང་ཐུབ་པ་དང་འགྲེམས་སྟོན་ཞུ་ཐུབ་རུ་དེ་འདྲ་བྱུང་བ་ཡིན་པ་ན་ཏན་ཏན་ཅིག་ག་རེ་ཞུ་རེད། ཕན་ཐོགས་ཆེན་པོ་ཞིག་ཡོང་གི་མེད་འགྲོ་བསམ་བསམ་ཞིག་ང་དེ་འདྲ་དྲན་སོང་། དཔེར་ན་ཆ་བཞག་པ་ཡིན་པ་ན། ད་འདི་ལ་ངས་ཅིག་ད་ཅི་བཤད་འདི་བཤད་མི་འདུག་ད་ཚིག་ཁ་ཤས་བཤད་དགོས་རེད་པ། ད་དེ་ཡིན་དུས་ཙང་ད་འདི་ལ་ཡ་ དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཚང་མས་ཀྱི་ད་མཆོད་ཁང་ནང་ལ་རེད། ད་ག་ནང་བཞིན་གྱི་ང་ཚོའི་ཁྱིམ་ཚང་ནང་དང་ད་ག་ནང་བཞིན་གྱི་ད་གང་ལྟར་སོ་སོའི་གི་ཁང་མིག་ནང་ལོགས་ཁང་པའི་ནང་ལོགས་ལ་ཡ་ང་ཚོའི་ཐང་ག་བཤམས་ཡག་ལུགས་སྲོལ་ཡོང་བསྡད་ཡོད་རེད། ད་ཐང་ག་བཤམས་དུས་ཙང་ད་ཐང་ག་ཟེར་ཡག་དེ་ད་གང་ལྟར་ཕ་གིའི་ཐང་ག་ཟེར་ཡག་དེ་མིང་དེ་ད་སྤྱི་མིང་རེད་པ་ཞིག་རེད། ད་དེ་ཐང་ག་དེ་ལ་ཡ་དཔེར་ན་ཐང་ག་དེ་ལ་ཡ་དཀྱིལ་ལ་ད་ཐང་གའི་མེ་ལོང་ཟེར་མ་རེད། ད་རི་མོ་དངོས་གནས་དེ་བྱས། དེའི་མཐའ་ལ་ཡང་ཨ་ནི་ད་གོས་ཆེན་གྱི་རྒྱན་རུ་བརྒྱབ་ཅིག་གོས་ཤམ་བརྒྱབ་ཅིག་འདུག་སེ་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་གའི་དེའི་གོས་ཤམ་དེ་ལ་ཡང་དཔེར་ན་འཇའ་རིམ་པ་གཅིག་བཏང་བཞག་པ་རིམ་པ་གཉིས་བཏང་བཞག་པ་སྣ་ཚོགས་ཡོང་བསྡད་ཡོད་རེད། བྱས་ཙང་དེ་གའི་དེ་ལ་ཡང་བསྐལ་པ་སྔ་མོ་ཡིན་ན་མིང་ཁག་ཁག་སོ་སོ་འདུག་བ། ཅིག་མེ་ལོང་ལ་མིང་ད་དཀྱིལ་དེ་ལ་རི་མོ་དེ་ལ་མིང་ཅིག་བྱས། འཇའ་དེ་ཚོ་ལ་མིང་མི་འདྲ་བྱས། ཨ་ནི་ད་ནང་བཞིན་གོས་ཤམ་དངོས་གནས་དེ་ལ་མིང་མི་འདྲ་བྱས། ཨ་ནི་དེའི་མཐའ་ལ་ཡང་ཅིག་སྐུད་པ་སྔོན་པོ་བཏང་བཞག་པ་དེ་ལ་མིང་རེ་བྱས། ཨ་ནི་ད་ནང་བཞིན་གྱི་འོག་ལ་ཤིང་བཏང་བཞག་པ་དེ་ལ་མིང་ཅིག་བྱས། ཨ་ནི་དེའི་ཤིང་དེ་ལ་ཡང་ད་ག་རེ་ཟེར་རེད། ཅིག་ཟངས་དང་དངུལ་རེ་དེ་འདྲས་ཀྱི་ཏོག་བརྒྱབ་བཞག་པ་དེ་ལ་མིང་རེ་བྱས་བྱས། སོ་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 ལ་ཡང་ཅིག་མིང་རེ་མི་འདྲ་མང་པོ་ཡོང་བསྡད་འདུག་བ། བྱས་ཙང་ད་དེ་གི་དེ་ང་ཚོས་ཤེས་ཀྱི་ཡོད་མ་རེད་དེང་སང་། ད་ཐང་ག་ཟེར་དུས་ཙང་ནས་ཁོ་མཛུབ་བཙུགས་ཡ་དེ་ལས་སླ་པོ་རེད་དེ། ད་ཐང་ག་དེའི་ནང་གི་ཆ་ཤས་ཅིག་ལ་མཛུབ་བཙུགས་ཅིག་འདིའི་མིང་ལ་ག་རེ་ཟེར་རེད་ཟེར་ལབ་ཡིན་ན། ཨ་ནི་ང་ཚོ་ཞེ་དྲག་ཞེ་དྲག་བཤད་ཡ་ཡོད་མ་ད། ཡང་ན་ཅིག་སོ་སོས་ཅིག་བརྩམས་བྱས་མིང་འདྲ་པོ་ཅིག་སོ་སོའི་གི་ག་རེ་གསར་པ་རེ་བཟོས་ནས་ཨོ་འདིའི་མིང་འདི་ཟེར་གི་རེད་ད་ཟེར་བྱས་མིང་གསར་པ་རེ་བཟོས་ན་མ་གཏོགས། ང་ཚོ་སྲོལ་རྒྱུན་གྱི་ཐོག་ནས་དེ་ལ་མིང་ག་རེ་བཏགས་ཀྱི་ཡོད་པ་དེ་ང་ཚོས་ཕལ་ཆེར་རང་ཤེས་ཀྱི་མེད་པའི་བཟོ་ཞིག་འདུག་གཞན་དག་ད་ཕར་བཞག་ནས་ཐང་ག་གོས་ཤམ་རྒྱག་མཁན་དེ་ཚོ་ལ་ངས་སྐད་ཆ་དྲིས་པ་འདིའི་མིང་ག་རེ་ཟེར་རེད་ཟེར་ལབ་ཡིན་ཁོ་ཚོ་ལ་ཅི་ཡང་མི་འདུག་ཐང་ག་འབྲི་མཁན་དེ་ཚོ་ལ་ཨོ་འདི་ཚོ་ལ་མིང་མི་འདྲ་མང་པོ་ཡོད་ས་རེད། བྱས་ཙང་ཁྱེད་རང་ཚོ་གསུང་ཡ་ཡོད་པས་ཞུས་པ་ཡིན་པས་ན་ཁོ་རང་ཚོ་ལ་གསུང་ཡ་གང་མི་འདུག་ཨོ་ད་དེ་ཡིན་དུས་ཙང་དེ་ཚོའི་བཟོ་འདྲ་ཆུང་ཙག་དེ་འདྲས། ད་དེ་ཡང་ཅིག་ང་ཚོ་བོད་ཀྱི་རིག་གཞུང་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོའི་བཟོ་འདྲ་དེ་འདྲ་ལ་ཡ་ང་ཚོས་ཉམས་ཞིབ་དང་ཨ་ནི་ད་ནང་བཞིན་གྱི་ག་རེ་ཟེར་ད་དོ་སྣང་རུ་བྱས་བྱས་ང་ཚོའི་གི་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་འགྲེམས་སྟོན་དེ་འདྲ་གནང་བའི་ཁ་ཐུག་ཏུ་བ་ལ་ཡ་ཡང་དེ་འདྲའི་བཟོ་འདྲ་དེ་གང་ལྟར་ང་ཚོའི་བོད་རིགས་ཀྱི་རིག་གཞུང་གི་ད་གང་ལྟར་ཆ་ཤས་སམ་ཆུང་ཙག་རུ་འདི་ཚོའི་ཐོག་ལ་ཡ་འགྲེམས་སྟོན་རུ་གནང་ཐུབ་བྱུང་ཡིན་པ་ཡིན་ན་ཏན་ཏན་ཅིག་ག་རེ་ཟེར་ཕན་ཐོགས་ཞེ་དྲག་ཡོང་ས་རེད་བསམ་འདུག་ཅིག་མ་གཞི་ང་རང་ཙག་ཙིག་དེ་འདྲའི་དགའ་པོ་ཡོད་རེད་པ། དོན་དག་ཆེ་དེ་ཞེ་དྲག་མ་འཇོན་པ་བྱས་ཨ་ནི་ཙག་ཙིག་དེ་ཚོ་ལ་ཡ་དོ་སྣང་རུ་བྱེད་དེ་ཙང་གཅིག་བྱས་ན་དེའི་གི་བག་ཆགས་རུ་མེད་འགྲོ་ཅིག་གལ་ཆེ་ཆེ་སྣང་རུ་ཆགས་བསྡད་པའི་བཟོ་ཞིག་རེད། ད་གང་ལྟར་ཡང་ང་རང་བསམ་ན་དེ་ཚོའི་བཟོ་འདྲ་དེ་ཚོ་ཨ་ནི་ད་ལྟ་ནས་དོ་སྣང་མ་བྱས་པ་ཡིན་ན་མ་འོངས་པ་ལ་ཡ་ནི་ང་ཚོ་ཧ་གོ་མ་རེད་པ་དེ། ད་དེ་འདྲ་རུ་ཞུ་ཡ་ཡིན། ད་དེ་ནས། ད་དེ་རིང་འདི་བྱམས་བརྩེའི་རིན་ཐང་། མ་གཞི་ང་དུས་ཚོད་ག་ཚོད་ཡོད་ན། དུས་ཚོད་ཆུ་ཚོད་མེད་ད། ག་ཚོད་ཡོད་ཡོད་རེད་ཅིག་ད། བྱམས་བརྩེའི་རིན་ཐང་སྐོར་ལ་ཡང་། ད་ཚིག་ཁ་ཤས་རུ་ཞུ་འདུག་བལྟས་ན། སྤྱི་བཏང་གི་རྒྱལ་བ་རིན་པོ་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་ག་ས་ག་ལ་ཡར་ཕེབས་བྱས། འཛམ་གླིང་རྒྱལ་ཁབ་མང་པོ་ལ་ཡར་ཕེབས་བྱས་ཨ་ནི་བཀའ་སློབ་གནང་ཡག་ལ་གཙོ་བོ་འདི་ད་ཀུན་ཁྱབ་ཀྱི་བྱམས་བརྩེ། འཇིག་རྟེན་ཀུན་ཁྱབ་ཀྱི་བྱམས་བརྩེ། ཡུ་ནི་ཝར་སལ་ག་ས། ད་བརྗེད་ཚར་ཨིན་ཇི་སྐད་ནས་ཁྱད་པར་ཟེར་མི་འདུག་ཡང་དེང་སང་ཡང་ག་རེ་ཟེར་བ་དེ་ག་རེ་ཟེར་ཕ་སྐད་སྲུང་སྐྱོབ་ཚོགས་པ་ཟེར་དེ་མང་པོ་འདུག་བ། བྱས་ཙང་ཡང་ངས་དེ་ཨིན་ཇི་དང་བོད་ཡིག་ཨིན་ཇི་དང་བོད་སྐད་དེ་འདྲ་མཉམ་དུ་བསྲེས་བཞིན་ཡང་དེ་ཚོ་འདུག་བ་མེད་ན་ཡང་ཁོ་ཚོས་ང་ལ་ཡ་ཉེས་ཆད་བཏང་ཉེན་ཁ་ཡོད། འཇིག་རྟེན་ཀུན་ཁྱབ་ཀྱི་བྱམས་བརྩེ་ཟེར་དེ་ཚོའི་ཐོག་ལ་ཡང་ད་བཀའ་སློབ་ཞིག་གནང་བྱས། གང་ལྟར་འཛམ་གླིང་གི་མི་མང་ཚང་མས་ད་དགའ་བསུ་ཐོབ་ཀྱི་ཡོད་རེད། ད་དེ་རིང་ཡིན་དུས་ཙང་འདི་འདྲས་ཀྱི་ད་འཇིག་རྟེན་ཀུན་ཁྱབ་ཀྱི་བྱམས་བརྩེ་ཟེར་ནའང་འདྲ་འདུག་ཡང་ན་ང་ཚོ་ནང་པ་སངས་རྒྱས་པའི་གི་ནང་ལོགས་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ང་ཚོ་འགྲོ་བ་མི་གཅིག་པུ་མ་རེད། ཨ་ནི་ཅིག་ག་རེ་ཞུ་རེད། ང་རང་ཚོས་ནམ་རྒྱུན་དཔེར་ན་མིའི་གི་འཚོ་སྐྱོང་བྱེད་པའི་སྒོ་ཕྱུགས་དཔེར་ན་སྟག་དང་བོང་གུ་དང་ཕག་པ་དང་བྱ་དེ་དང་ཅི་ཟེར་བ་དེ་ཚོ་གཅིག་པོ་མ་རེད། གང་ལྟར་སེམས་ཅན་གང་ལྟར་བདེ་སྡུག་གི་ཚོར་བ་ཡོད་པའི་སེམས་ཅན་ཟེར་བ་རེད་ད། བདེ་སྡུག་གི་ཚོར་བ་ཡོད་པའི་སེམས་ཅན་ཐམས་ཅད་ལ་ཡ་ཁོ་རང་ཚོ་ལ་ཡ་ཅིག་ག་རེ་ཞུ་རེད། བདེ་བ་ཐོབ་ཡག་དང་སྡུག་བསྔལ་བྲལ་ཡག་གི་ཐོབ་ཐང་ཟེར་ནའི་འདྲ་འདུག་རང་དབང་ཟེར་ནའི་འདྲ་ད་དེ་ཁོ་ཚོ་ལ་ཡོད་རེད། ཐོབ་ཐང་ཡོད་རེད། བྱས་ཙང་དེ་ང་ཚོས་བརྩི་བཀུར་ཞུ་དགོས། ག་འདྲས་བརྩི་བཀུར་ཞུ་དགོས་ཡོད་རེད་ཟེར་ན། དཔེར་ན། ག་རེ་ཟེར་བ་ད་ཡ། དཔེར་ན་ང་ཚོའི་གི་འཛམ་བུ་གླིང་འདིའི་ཐོག་ལ་ཡ་སེམས་ཅན་དུད་འགྲོ་མང་པོ་ཞེ་པོ་ཅིག་ང་རང་ཚོའི་མིའི་གི་ཁ་ལག་དང་ཁ་ལག་ཟས་དང་དུག་ལོག་གི་ཆེད་དུ་བསད་བཞག་ཡོད་རེད་པ། མནར་གཅོད་མང་པོ་བཏང་གི་ཡོད་རེད་པ། མང་པོ་ཅིག་གིས་ཤ་ང་ཚོས་ཟས་ཁྲག་འཐུང་། པགས་པ་བཤུས་དེ་གོན་དེ་འདྲ་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་དེ་དངོས་གནས་བྱས་པ་ཡིན་ན་ད་དེ་ག་རེ་ཞུ་རེད། ང་ཚོའི་གི་དུད་འགྲོའི་གི་སྲོག་ཆགས་དུད་འགྲོ་དེ་ཚོའི་གི་ཁོ་ཚོའི་གི་བདེ་སྡུག་གི་ཚོར་བ་ལ་ཡང་ང་ཚོས་དོ་སྣང་མ་བྱས་པའམ་དེ་ལ་བརྩི་བཀུར་མ་ཞུས་པར་ད་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་འགྲོ་བ་མི་གཅིག་པུའི་གི་ག་རེ་ཞུ་རེད། བདེ་སྡུག་ལ་ཡང་བསམ་བློ་བཏང་བ་ཙམ་མ་ཡིན་པ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ལ་ཡང་བསམ་བློ་བཏང་། ང་ཚོ་ཚང་མ་གཅིག་པ་རེད། དཔེར་ན་ང་སོ་སོ་རང་ཉིད་དཔེ་ཆ་བཞག་པ་ཡིན་ན་སོ་སོ་ད་བདེ་བ་ཐོབ་དུས་ཙང་ནས་དགའ་པོ་ཡོང་གི་རེད། བདེ་བ་ཐོབ་ཡག་གི་འདོད་པ་ཡོད་རེད། ཨ་ནི་སྡུག་བསྔལ་བྱུང་དུས་ཙང་ནས་ང་ཚོ་ག་རེ་ཞུ་རེད། ག་རེ་ཞུ་སེམས་སྡུག་ཟེར་མ་རེད་པས། ད་ཡིད་སྐྱོ་བོ་ཡོད་རེད། བློ་ཕམ་པོ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ང་ཚོ་སྡུག་བསྔལ་མ་བྱུང་ན་བསམ་བསམ་རུ་ཅིག་ང་ཚོ་རེ་བ་རུ་ཞོར་བ། ད་ག་ནང་བཞིན་གྱི་སོ་སོ་དཔེ་བཞག་བྱས་ཨ་ནི་ཕ་རོལ་དུད་འགྲོ་དེ་གི་ད་དུད་འགྲོ་དེ་གི་ཁ་ནས་མར་ཅིག་ང་ན་གི་འདུག་ང་ཚ་གི་འདུག་ང་སྐྱིད་པོ་འདུག་བྱས་བྱས། མི་སྐད་རྒྱབ་མ་ཐུབ་ཙམ་རེད་མ་གཏོགས་པའི་དོན་དུ་ང་ཚོ་ནང་བཞིན་གྱི་ད་བདེ་སྡུག་གི་ཚོར་བ་ཟེར་མ་རེད་པས། བདེ་བ་བྱུང་ན་ཁོ་ཚོ་དགའ་པོ་ཡོང་ཡ་ཅིག་དང་སྡུག་བསྔལ་བྱུང་ན་མི་དགའ་བ་ཡོང་བསྡད་ཡ་ཅིག་ཁོ་རང་ཚོ་དུད་འགྲོ་དེ་ཚོ་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་ང་ཚོས་ལྟ་སྟངས་གཅིག་པ་བྱེད་དགོས་རེད། དེ་འདྲའི་གི་ད་ག་འདྲ་བསམ་བཏང་ཡ་དེ་ནང་པ་སངས་རྒྱས་པའི་ད་ཁྱད་ཆོས་ཅིག་རེད་ལབ་ན་ཕལ་ཆེར་མ་འགྲིག་པའི་གང་མེད་པའི་བཟོ་ཞིག་བྱས་ཙང་ང་ཚོ་ནམ་རྒྱུན་ཞལ་འདོན་སྐྱོར་དུས་ཙང་ནས་སེམས་ཅན་ཐམས་ཅད་ལབ་དགོས་ཡ་རྒྱུ་མཚན་དེ་དེ་འདྲ་ཞིག་ཐུག་བསྡད་ཡོད་རེད། ད་འཛམ་བུ་གླིང་འདིའི་ཐོག་ལ་ཡང་དཔེར་ན་མཚམས་མཚམས་ང་ཚོའི་གི་ཚོགས་འདུ་དེ་འདྲའི་སྐབས་ལ་ཡང་ཁོར་ཡུག་གི་ཚོགས་འདུ། ད་ཁོར་ཡུག་གི་ཚོགས་འདུ་ཨིན་ཝའི་རོན་མེན་ཊལ་ཟེར་མ་རེད་པས། དེ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་དེ་འདྲ་ཚུགས་པའི་སྐབས་ལ་ཡང་ཨ་ནི་ང་ཚོའི་གི་ཅིག་རི་དྭགས་འདི་ཚོ་དཔེར་ན་སྟག་ལ་སོགས་པ། དཔེར་ན་རྒྱ་གར་གྱི་བེང་གལ་ཊའི་གར་ཟེར་མ་རེད། བེང་གལ་གྱི་སྟག་ལ་སོགས་པ་འདི་ཚོ་གལ་ཆེན་པོ་རེད། འཇིག་ལ་ཉེ་བ་ཆགས་བསྡད་ཡོད་རེད། གྲངས་འབོར་ཉུང་ཉུང་ཞེ་དྲག་རེད། དེ་ཚོ་སྲུང་སྐྱོབ་བྱེད་དགོས་རེད། དེའི་སྐོར་ལ་ཡང་ང་ཚོས་སྐད་ཆ་མང་པོ་ཞིག་ཐོན་གྱི་ཡོད་རེད། དེ་སྐད་ཆ་མང་པོ་ཐོན་དུས་ཙང་ནས། ཨ་ནི་མི་ཚོས་དྲི་བ་ཅིག་ཡོང་གི་ཡོད་རེད། ག་རེ་ཡོང་རེད་ཟེར་ན་ཁ་ཤས་ཀྱིས་ང་སྟག་ལ་དགའ་པོ་ཞེ་དྲག་མེད་ཟེར། སྟག་ཡག་པོ་མི་འདུག་ཟེར། སྟག་དེ་ཚོ་མེད་པ་ཆགས་ན་དགའ་ས་རེད་ཟེར། ག་རེ་ཟེར་ན་དེ་ཚོའི་གི་སེམས་ཅན་སྙིང་རྗེ་པོ་ཆུང་ཆུང་རི་བོང་དང་ཨ་ནི་ད་ག་ནང་བཞིན་གྱི་ཤ་བ་དང་གནའ་བ་དང་དེ་ཚོ་ཟ་འགྲོ་གི་འདུག་ཟེར། བྱས་ཙང་སྟག་དེ་མེད་ན་དགའ་ས་རེད་ཟེར། དེ་སྲུང་སྐྱོབ་བྱེད་ཀྱི་མིན་ཟེར། སྲུང་སྐྱོབ་བྱས་ནས་དགོས་པ་གང་ཡང་མི་འདུག་ཟེར་བྱས་དེ་འདྲའི་དྲི་བ་གནང་མཁན་དེ་འདྲ་ཡོང་བསྡད་ཡོད་རེད། བྱས་ཙང་ཡིན་ན་ཡང་ང་ཚོའི་བསམ་བློ་ག་རེ་ཞུ་ཡ། དྲང་པོ་རུ་ཅིག་བདེན་པ་དྲང་པོ་རུ་བྱས་པ་ཡིན་ན། སྟག་དང་གཟིག་ལས་ཞེད་སྣང་ཚ་ཅིག་སེམས་ཅན་ཅིག་ཡོད་རེད། ད་དེ་སུ་རེད་ཟེར་ན། མི་རེད། ག་རེ་ཟེར་ན། ད་མི་གིས་འཛམ་བུ་གླིང་འདི་ཨ་ནི་ག་རེ་ཞུ་བ་ད་ཕྱི་སྣོད་ཀྱི་ཕྱི་ནང་སྣོད་བཅུད་དང་བཅས་པ་ཚང་མ་ལོ་ལ་ཡ་ཨ་ནི་འགྲོ་བ་མི་གི་བྱ་སྤྱོད་ལ་བརྟེན་ནས་འགྲོ་བ་མི་གི་ག་རེ་ཞུ་བ་ཁོ་རང་གི་ཧ་ལོ། ཨེ། ཁྱེད་ཀྱིས་ཧ་ལོ་ལབ་ན་ད་འགྲོ་བ་མིའི་བྱ་སྤྱོད་ལ་བརྟེན་ནས་ ཨ་ནི་ཁོ་རང་འཛམ་བུ་གླིང་ལ་ཡ་གཏོར་བཤིག་ཆེན་པོ་ཡོང་བསྡད་ཡོད་རེད། འདི་སྟག་གིས་བྱེད་ཐུབ་ཀྱི་མ་རེད། གཟིག་གིས་བྱེད་ཐུབ་ཀྱི་མ་རེད། གླང་ཆེན་པའི་གཟུགས་པོ་ཆེན་པོ་སྟོབས་ཤུགས་ཆེན་པོ་དེ་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའང་ང་ཚོ་འགྲོ་བ་མིས་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ཞེད་སྣང་ཚ་ཤོས་དེ་ང་ཚོ་འགྲོ་བ་མི་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པའི་རྒྱུ་ལྷག་པར་དུ་སྔར་དང་མི་འདྲ་བ་ད་ལྟའི་དུས་ཚོད་ལ་ཡིན་པས་ན་ང་ཚོ་མི་ལ་ཡ་མི་སོ་སོ་ལ་ཡ་ཅིག་ག་རེ་ཞུ་རེད། ལུས་ངག་ཡིད་གསུམ་གྱི་ནུས་པ་རུ་ཞིག་ཡོད་པ་དེའི་ཐོག་ལ་ཡ་ཨ་ནི་འཕྲུལ་ཆས་ཀྱི་རྒྱབ་སྐྱོར་ཟེར་ནའང་འདྲ་འཕྲུལ་ཆས་ཀྱི་རོགས་རམ་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས་དེ་ལ་བརྟེན་བྱས་ང་ཚོའི་གི་འགྲོ་བ་མིའི་གི་ཨ་ནི་ག་རེ་ཞུ་རེད། བྱ་སྤྱོད་དེ་སྔར་ལས་ཀྱང་པའི་ལྡབ་ག་རེ་ཞུ་རེད། བརྒྱ་འགྱུར་སྟོང་འགྱུར་གྱི་ཤུགས་ཆེ་ཤུགས་རྐྱེན་ཆེ་རུ་ཆགས་བསྡད་ཡོད་རེད་པ། ད་དེང་སང་དཔེར་ན་ལམ་ཁ་རེ་བཟོས་པ་ཡིན་ནའི་འཕྲུལ་ཆས་འདི་ཚོས་ཅིག་ག་རེ་ཞུ་རེད། ས་འཁྲུ་ཡག་དང་འདི་ཚོའི་གི་ཅིག་སྔོག་ཡོང་དུས་ཙང་ནས་ང་ཚོས་ནམ་རྒྱུན་ཅིག་མིའི་གི་ངལ་རྩོལ་ལ་བརྟེན་ནས་ས་འཁྲུ་ཡག་ལས་ལྡབ་བརྒྱ་འགྱུར་སྟོང་འགྱུར་གྱི་ཤུགས་ཆེ་རུ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་ད་བྱ་སྤྱོད་འདི་སྔར་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་གང་ལྟར་ཤུགས་རྐྱེན་ཆེ་ཅིག་དང་ནུས་པ་ཆེ་རུ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ང་ཚོ་འགྲོ་བ་མིའི་གི་བྱ་སྤྱོད་དེ་ག་རེ་ཞུ། འགྲོ་བ་མིའི་གི་བྱ་སྤྱོད་ལ་སོ་སོའི་གི་འགན་འཁུར་ཡོད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་མ་གཏོགས་དེ་འགན་འཁུར་མེད་པ་བྱས། ཨ་ནི་གང་བྱུང་མང་བྱུང་བྱས་ཡོང་ན་ཨ་ནི་འཛམ་བུ་གླིང་ཧྲིལ་པོ་ལ་ཡ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ད་དེང་སང་ག་རེ་ཞུ། སྐྱེས་བུ་དམ་པ་མང་པོ་ཅིག་འདུག་གསུང་གི་ཡོད་རེད་པ། དེ་རིང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བྱམས་བརྩེ་ཟེར་ཡག་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཚན་རིག་པས་བཤད་པ་བྱས་པ་ཡིན་ན་ད་བྱམས་བརྩེ་ཟེར་མ་རེད་པ། ད་ཅིག་ཚན་རིག་པས་སིམ་པ་ཐི་དང་ཨེམ་པ་ཐི་དེ་འདྲ་མང་པོ་བཤད་ཀྱི་འདུག་པ། ད་དེ་བྱམས་བརྩེ་ཟེར་ཡག་དེ་ང་རང་ཚོ་སྐྱེས་དུས་ནས་ཡོད་རེད། ལྷན་སྐྱེས་ཀྱི་ཡོད་རེད། མི་ཁོ་རང་ཨ་མའི་ཁོག་པའི་ནང་སྐྱེས་ཡོང་དུས་ནས་རང་བཞིན་གྱི་ཡོན་ཏན་རུ་ནུས་པ་རུ་དེ་ཡོད་རེད། གཞན་ལ་ཡང་བྱམས་པ་དང་བརྩེ་བ་བྱེད་ཡག་གི་ནུས་པ་དེ་ཡོད་རེད། ཡིན་ན་ཡང་སྟབས་མ་ལེགས་པ་ཅིག་ལ་ཡ། དེ་འདྲའི་གི་ད་བྱམས་བརྩེ་འདི་ང་ཚོའི་གི་ད་གང་ལྟར་མེད་པ་བཟོ་ཡ་ཟེར་ནའང་འདྲ་འདུག་སྒོ་རྒྱག་ཡ་ཡོད་རེད། ཆུ་ཀ་ལ་སྒོ་རྒྱག་པའི་ནང་བཞིན་ཡང་ན་ཅིག་གློག་དེ་ཚོ་ག་རེ་ཞུ་གསོད་དང་སྤར་བྱས་ཏེ་switch off དང་on བྱེད་ཡ་ནང་བཞིན་ཡོད་པ་ནང་བཞིན་གྱི་ང་ཚོའི་གི་བྱམས་བརྩེ་དེ་ལ་ཡ་སྒོ་རྒྱག་བཞག་ཡོད་རེད། ག་འདྲས་སྒོ་རྒྱག་ཡོད་རེད། སོ་སོའི་གི་འཚར་ལོངས། ད་སྤུ་གུ་ཆུང་ཆུང་ནས་ཡར་འཚར་ལོངས་བྱུང་ཡོང་དུས་ཙང་དེའི་ཁོར་ཡུག་དང་། ད་གནས་སྟངས་འདྲ་མི་འདྲ་ཅིག་ལ་བརྟེན་བྱས། དེ་ལ་བརྟེན་བྱས་ཨ་ནི་གང་ལྟར་ཁོ་ཅིག་སྒོ་རྒྱག་བཞག་རུ་ཅིག་དེ་འདྲ་ཅིག་ཁོ་ད་བག་ཆགས་ཟེར་ན་འདྲ་འདུག་གོམས་འདྲིས་རུ་ཅིག་ཐེབས་ཡོད་རེད། ནམ་རྒྱུན་ང་ཚོས་ག་རེ་ཟེར་གི་རེད་ཟེར་ན། ནམ་རྒྱུན་ང་ཚོས་ཅིག་སྐད་ཆ་བཤད་ཡ་མང་། ནམ་རྒྱུན་རྒྱུན་དུ་བཤད་བསྡད་ཡ་མང་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨོ་ད་དེ་མི་གཅིག་ལ་ཡ་དེ་གའི་ལམ་ཁ་སུ་བ་ཅིག་ལ་མི་གཅིག་དཀའ་ངལ་རེ་འཕྲད་སོ་སོའི་ངོ་མ་ཤེས་པ་ཅིག་དེ་ག་ཅིག་དཀའ་ངལ་རེ་འཕྲད་བསྡད་ཡོད་པ་ཡིན་ན། ང་ཚོས་དེ་ཇུས་གཏོགས་བྱེད་ཀྱི་མ་རེད་པ། ག་རེ་ཟེར་ན་ད་དེ་ང་ཇུས་གཏོགས་ཟེར་མཁན་ཡོད་མ་རེད། འདི་ངའི་གི་ལས་ཀ་མ་རེད། ང་དེ་ཇུས་གཏོགས་བྱེད་ཀྱི་མ་རེད་བསམ་བསམ་རུ་བྱེད་ཅིག་གཡུག་བཞག་རེད་པ། གཡུག་བཞག་རེད་པ། ད་དེ་འདྲ་ཡིན་དུས་ཙང་དེ་ག་རེ་བྱས་ཟེར་ན། དེ་འདྲའི་བྱས་བྱས་གང་ལྟར་ང་ཚོའི་གི་སོ་སོ་ག་རེ་ཞུ་རེད་ད། དེ་གི་མི་གཞན་དག་དེ་གི་སོ་སོ་ལ་ཡ་སོ་སོའི་རྒྱུས་མེད་པ་རུ་ཅིག་ད་ནང་བཞིན་གྱི་ངོ་མ་ཤེས་པ་ཅིག་ལ་ཡ་ཅིག་སེམས་ཁུར་བྱེད་ཡ་དེ་ལ་ཡ་ལྕགས་ཟིང་པོ་རུ་ཅིག་མཐོང་། ད་ནང་བཞིན་གྱི་དེ་འགན་འཁུར་འདོད་མེད་པ་བྱས་བྱས་ག་ལེ་ག་ལེ། གང་ལྟར་སོ་སོ་ལ་ཡ་ལྷན་སྐྱེས་ཀྱི་ཡོད་པའི་ནུས་པ་དེ་བེད་སྤྱོད་གཏོང་ཡག་གི་གཏོང་འདོད་མེད་པའམ་བེད་སྤྱོད་གཏོང་ཡག་གི་གོ་སྐབས་དེ་ཚོ་ག་ལེ་ག་ལེ་ཨ་ནི་ཉུང་དུ་ཉུང་དུ་འགྲོ་གི་ཡོད་ཅིག་སོ་སོས་ད་ཉུང་དུ་བཏང་བྱས་པ་ཟེར་ན་འདྲ་འདུག་གོ་སྐབས་བྱུང་བ་ཡིན་ནའི་སོ་སོས་དེ་ལ་ཡ་ལས་ཀ་བྱེད་འདོད་མེད་པ་བྱས་ཅིག་ད་དེ་རུ་ཡོང་བསྡད་ཡོད་རེད་པ། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་འཛམ་བུ་གླིང་ལ་ཡ་དཀའ་ངལ་མང་པོ་འཕྲད་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། འཛམ་བུ་གླིང་ལ་ཡ་ནད་ཡམས་དེ་འདྲས་དཔེར་ན་ཅིག་མ་ལེ་རི་ཡ་ཟེར་ཡག་རེད་པ། དེ་འདྲ་དང་དེ་འདྲས་ཀྱི་ད་ནད་ཡམས་དེ་འདྲ་མང་པོ་ཡོང་རེད། མ་ལེ་རི་ཡ་ཟེར་ཡག་དེ་གིས་ལོ་གཅིག་ལ་ཡ་འཛམ་བུ་གླིང་ལ་ཡ་ད་མི་ས་ཡ་མང་པོ་སྲོག་འཕྲོག་འགྲོ་གི་ཡོད་རེད། ལྷག་པར་དུ་ཨ་ཕི་རི་ཀའི་ལུང་པ་དེ་བ་མི་ས་ཡ་མང་པོ་མ་ལེ་རི་ཡ་ཟེར་ཡག་དེ་གིས་མི་མ་ལེ་རི་ཡ་ཟེར་ཡག་དེ་འདི་ད་དེ་མ་སི་ཀི་ཊོ་ཟེར་མ་དེ་དུག་སྦྲང་། དུག་སྦྲང་བརྒྱུད་བྱས་ཡོང་གི་ཡོད་ཟེར་བ། བྱས་ཙང་མི་ས་ཡ་མང་པོའི་སྲོག་འཕྲོག་འགྲོ་གི་ཡོད་རེད། བྱས་ཙང་དེ་ལ་ཡང་World Killer ཟེར་མ་རེད། འཛམ་བུ་གླིང་གི་ད་ག་རེ་གཤེད་མ་འདྲ་བོ་ཅིག་དེ་འདྲ་ཅིག་མིང་བཏགས་འདུག་བ། མ་གཞི་ང་དེ་མོ་སི་ཀི་ཊོ་དེ་ལ་ཡང་སྒྲུང་ཞིག་བཤད་ཡོད། ཁྱེད་རང་ཚོ་གོ་མྱོང་ཡོད་ཀྱི་རེད། བོད་ནས་ཚུར་གསར་དུ་མི་ཞིག་འབྱོར་བ་རེད། བོད་ནས་ཚུར་གསར་དུ་མི་ཞིག་འབྱོར་བྱས། ཨ་ནི་ཁོའི་སྤུན་ཀྱག་ཅིག་རྒྱ་གར་ཡོད་པ་ཡིན་དུས་ཙང་ཨ་ནི་ཁོའི་སྤུན་ཀྱག་དེ་ལ་ཡང་དང་པོ་ཐུག་དུས་ཙང་ནས་ཨ་ནི་ཁོས་ཅིག་སྤུན་ཀྱག་དེ་ཅིག་ག་རེ་ཞུ་ད་བ་ངོ་རྒྱུས་མེད་རེ་ཆགས་བྱས། ད་རྒྱ་གར་འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་དགོས་མ་རེད་ཅིག་བཤད་ཡིན་ཟེར་བ། ད་དེ་ཁོས་གལ་ཆེ་ཤོས་ཅིག་རྒྱ་གར་སླེབས་ནས་དགོང་དག་ཉལ་དུས་ཙང་སྒོ་དེ་ཚོ་ཡག་པོ་རྒྱབ། སྒེའུ་ཁུང་དེ་ཚོ་ཡག་པོ་རྒྱབ་བསྡད་དགོས་རེད། མ་གཏོགས་མོ་སི་ཀི་ཊོ་ཟེར་ཡག་ཅིག་ཞེད་སྣང་ཚ་པོ་ཅིག་ཡོང་གི་རེད། བྱས་ཙང་དེ་ཁྱོད་རང་དཀའ་ལས་ཁག་པོ་བཟོ་གི་རེད་ཟེར་བྱས་ཁོ་ལ་ཡང་བསླབ་བྱ་རུ་བརྒྱབ་འདུག་བ། ཨ་ནི་ཁོ་དགོང་དག་ཁང་པའི་ནང་བསྡད་དུས་ཙང་ནས་ཁོ་བོད་ནས་ཚུར་ཡོང་བ་ཡིན་ཙང་ད་ཡང་བོད་ནས་ཅིག་དེ་ད་ཨ་ནི་སྒོ་བརྒྱབ་སྒེའུ་ཁུང་བརྒྱབ་འདུག་བསྡད་བསྡད་ན་ང་ག་རེ་ཞུ་རེད། ད་ཏོག་ཙམ་བློ་མེད་པ་རེད། ཞབས་འདྲེན་ཞུ་ས་རེད་བསམ་བྱས། ཁོ་ག་རེ་ཡིན་ན་ཡིན་ཧ་ལས་ཡག་གི་མི་འདུག་བསམ་བྱས་སྒོ་ཕྱེ་སྒེའུ་ཁུང་ཕྱེ། ཐབ་ཚང་ནང་ཕར་ཕྱིན་བྱས། ད་བོད་ལ་ཡང་ཚལ་གཏོར་ཟེར་བ། ཚལ་གཏུབ་ཡག་གི་གྲི་ཅིག་ལག་པར་འཇུས་བྱས་ཁོ་དཔེ་སྒུག་བསྡད་རེད། གཉིད་མ་ཉལ་བྱས་བྱས། སྒུག་བསྡད་དུས་ཙང་ནས་གང་ཡོང་ཉེན་སྐད་ཡོད་མ་རེད་བ། ད་སྒུག་བསྡད། ཡིན་ན་ཡང་ད་དུག་སྦྲང་ཞེ་པོ་ཅིག་ཡོང་བྱས་ཁོ་སོ་ཞེ་པོ་ཅིག་བརྒྱབ་བྱས་དཔེ་ལུས་པོ་དཔེ་ག་རེ་མགོ་ནས་གཞུག་བར་དུ་ཚང་མ་ལོ་ད་དམར་པོ་བཟོས་ཤིང་ཟེར་བ། ད་སང་ཉིན་ཁོའི་གི་སྤུན་ཀྱག་དེ་སླེབས་སོང་། ད་མདང་དགོང་ག་རེ་ཆགས་སོང་ཟེར་ལབ་རེད། ད་མདང་དགོང་ཁྱོད་རང་གི་མོ་སི་ཀི་ཊོ་ཟེར་ཡག་ཅིག་ཡོང་གི་རེད་ཟེར་གི་འདུག་དེ་ནི་གང་སླེབས་མ་སོང་། ངས་སྒུག་བསྡད་ཡིན་དེ་སླེབས་ཡག་ཡོང་ས་གང་མི་འདུག་ཡིན་ནའི་འབུ་ཞིག་སླེབས་ཤིང་དེའི་སོ་བརྒྱབ་ཅིག་དཔེ་དཀའ་ལས་ཁག་པོ་བཟོས་བྱུང་ཟེར་ལབ་རེད། ད་དེ་སྒྲུང་རུབ་བྱས་བྱས་ཙང་། བྱས་ཙང་དེ་ལྟ་དེ་ནད་ཡམས་དེ་ཚོའི་རེད། མི་ས་ཡ་མང་པོ་ཨ་ནི་ལོ་རྟག་པར་རེ་ས་ཡ་མང་པོའི་སྲོག་འཕྲོག་འགྲོ་མཁན་གྱི་ནད་ཡམས་དེ་ཚོའི་རིགས་ལ་ཡ་འཛམ་གླིང་གི་གཤེད་མ་བྱས་ཅིག་མིང་བཏགས་ཡོད་རེད། ནད་ཡམས་དེ་ཚོ་མི་ས་ཡ་མང་པོའི་སྲོག་འཕྲོག་ནས་འཛམ་གླིང་གི་གཤེད་མ་བྱས་ཅིག་མིང་བཏགས་ཀྱི་ཡོད་པ་ནང་བཞིན་གྱི་ང་རང་ཚོ་འགྲོ་བ་མི་གི་མི་རིགས་ལ་ཡ་གཞན་ལ་བྱམས་བརྩེ་མེད་པ་དང་གཞན་ལ་སེམས་ཁུར་མེད་པ་དེ་ཡང་འཛམ་བུ་གླིང་གི་གཤེད་མ་གཅིག་རེད། གལ་སྲིད་ང་ཚོ་འགྲོ་བ་མི་ལ་ཡ་གཞན་ལ་སེམས་ཁུར་དང་གཞན་ལ་བྱམས་བརྩེ་ཏོག་ཙམ་ཡོད་པ་ཡིན་མིན་ན་འཛམ་བུ་གླིང་གི་ཐོག་ལ་ཡ་སེམས་ཅན་གང་ལྟར་ཅིག་དབུལ་པོ་མང་པོ་དེ་འདྲ་དང་སྐྱོ་པོ་མང་པོ་དེ་འདྲ་ཡོང་གི་མ་རེད། གཅིག་གིས་གཅིག་ལ་ཡ་རོགས་རམ་བྱེད། གཅིག་གིས་གཅིག་ལ་ཡ་ཨ་ནི་ཕན་ཐོགས་བྱེད་རེས་བྱས་པ་ཡིན་མིན་ན་མི་མང་པོ་ཞིག་དེ་འདྲའི་ཤི་དགོས་ཡ་ཆགས་ཀྱི་མ་རེད་ལ། མི་དེ་འདྲའི་མང་པོ་ཞིག་དབུལ་པོ་ཆགས་དགོས་ཡ་གི་ཆགས་ཀྱི་མ་རེད། ད་དེ་ག་རེ་ལ་བརྟེན་ནས་བྱུང་བ་རེད། ང་ཚོ་འགྲོ་བ་མིའི་རིགས་ལ་ཡ་གང་ལྟར་ཅིག་གཞན་ལ་སེམས་ཁུར་བྱེད་ཡ་དང་། ད་ག་ནང་བཞིན་གྱི་གཞན་ལ་བརྩེ་བ་བྱེད་ཡ་དེ་ཉུང་དྲགས་པའི་རྐྱེན་ལ་བརྟེན་ནས་འཛམ་བུ་གླིང་ལ་ཡ་དཀའ་ངལ་མང་པོ་ཆགས་བསྡད་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡ། ད་དེ་ག་རེ་ཟེར། ཧིޓ་ལར་སོགས་མ་རེད། ད་དེ་ཚོས་ཁོས་དབུ་འཛིན་བྱས་བྱས་དེའི་རྐྱེན་བྱས་བྱས་གང་ལྟར་ཇུའུ་ཤི་མི་རིགས་ས་ཡ་6་ལྷག་བསད་པའི་ལོ་རྒྱུས་ཡོད་རེད་པ། ས་ཡ་6། ང་ཚོ་བོད་མི་ས་ཡ་6་མ་ཟིན་ཟེར་གྱི་ཡོད་རེད། དངོས་གནས་ས་ཡ་6་ཟིན་གྱི་མེད་པའི་བཟོ་འདྲ་ཞིག་འདུག་རྩིས་རྒྱག་ཡོང་དུས་ཙང་ནས། ད་གང་ལྟར་ང་ཚོ་བོད་མི་ཆ་ཚང་གྲངས་འབོར་ཚར་གཅིག་པའི་མེད་པ་བཟོས་བཞག་ད་དེ་མེད་པ་བཟོ་དུས་ཙང་ནས་དེ་དུས་ཙང་ནས་དཔེར་ན་འཇར་མ་ནི་ལ་སོགས་པ་དེ་ཚོའི་ལུང་པ་དེ་ཚོ་ལ་ཡ་མི་བྱམས་བརྩེ་ཅིག་བྱང་སེམས་ཅན་མེད་པ་རེད་པས་ཟེར་ན། མི་བྱང་སེམས་ཅན་མེད་པ་མ་རེད། མི་བྱང་སེམས་ཅན་ཡོད་རེད་དེ། ཡིན་ན་ཡང་མི་བྱང་སེམས་ཅན་དེ་མར་ཕྱི་ལོགས་ཐོན་ཕོད་ཀྱི་ཡོད་མ་རེད་ད། ཐོན་ཕོད་ཀྱི་ཡོད་མ་རེད་ལ་ཐོན་འདོད་ཅིག་ཡོད་མ་རེད། དེ་ཡང་ང་ཚོའི་སྙན་ངག་སྐད་གྲགས་ཆེན་པོ་ཞིག་ཡོད་པ། སྙན་ངག་སྐད་གྲགས་ཆེན་པོ་ཞིག་དེ་སྐབས་དེ་དུས་ཙང་ནས་ཡོ་རོ་པི་ཡན་སྙན་ངག་མཁན་ཅིག་བྲིས་བཞག་པ་ཅིག་ཡིན། ད་ཁོ་རང་མིང་ཤེས་ཀྱི་མི་འདུག་ཁོས་དེ་ན་གསལ་པོ་ཅིག་བྲིས་ཡོད་རེད། དང་པོ་དང་པོ་ཨ་ནི་ཁོ་ཚོས་གནས་ཚུལ་དེ་བྱུང་བའི་སྐབས་ལ་ཡང་དང་པོ་དང་པོ་ཕལ་ཆེར་དེ་འདྲས་བྱས་མེད་རུང་དམར་ཤོག་གི་མི་དེ་འདྲས་ཟིན་པ་རེད། དམར་ཤོག་གི་མི་དེ་འདྲས་ཟིན་ཡོང་དུས་ཙང་ནས་ཨ་ནི་ངས་དེ་ལ་ཡ་གས་ཇུས་གཏོགས་བྱས་མེད། སྐད་ཆ་བཤད་མེད། ག་རེ་ཟེར་ན་ང་དམར་ཤོག་མིན་ཙང་དེ་སྐད་ཆ་བཤད་དགོས་ཡ་གང་ཡང་མི་འདུག་ཇུས་གཏོགས་བྱེད་དགོས་ཡ་གང་ཡང་མི་འདུག་ད་དེ་ནས་མར་ཇུ་ཤི་ཟེར་མ་རེད་པས། ཇུ་ཤི་མི་རིགས་དེ་འདྲས་ཟིན་འགྲོ་གི་འདུག་ཟིན་བྱས་ཨ་ནི་བཙོན་ཁང་ནང་ཟིན་འགྲོ་གི་འདུག་དེ་དུས་ངས་ཇུས་གཏོགས་གང་ཡང་བྱས་མེད། སྐད་ཆ་བཤད་མེད། ག་རེ་ཟེར་ན་ང་རང་ཇུ་ཤི་མིན་ཙང་དེ་ཇུས་གཏོགས་བྱེད་དགོས་ཡ་གང་ཡང་མི་འདུག་དེ་ནས་ཅིག་ལ་ཡ་ག་རེ་ཡོང་གི་འདུག་ཟེར་ན་ང་ཟིན་ག་སླེབས་ཡོང་འདུག་ད་ང་ཟིན་ག་སླེབས་ཡོང་དུས་ཙང་ནས་དེ་དུས་ག་རེ་ཆགས་འདུག་གནས་སྟངས་ག་རེ་ཆགས་འདུག་ཟེར་ན་སུ་གཅིག་གིས་ངའི་ཐོག་ལ་སྐད་ཆ་བཤད་མཁན་མི་འདུག་ངའི་ཆེད་དུ་སྐད་ཆ་བཤད་མཁན། ངའི་ཆེད་དུ་རོགས་པ་བྱེད་མཁན་སུ་གཅིག་ཡང་མི་འདུག་ག་རེ་ཟེར་ན་སྔོན་མ་མི་གཞན་དག་ཟིན་འགྲོ་དུས་སོ་སོའི་བར་སྐད་ཆ་བཤད་ཡོད་མ་རེད། རོགས་པ་བྱས་ཡོད་མ་རེད། ད་དེའི་གི་ག་རེ་ཟེར་རྣམ་སྨིན་དེ་སུས་འཁོར་བྱས། ད་ལྟ་ང་རང་ཟིན་འགྲོ་དུས་ཙང་ནས་ངའི་ཆེད་དུ་སྐད་ཆ་བཤད་མཁན་དང་རོགས་པ་བྱེད་མཁན་མི་འདུག་བྱས་ཙང་མི་ཐམས་ཅད་དེ་ནང་བཞིན་རེད་བ། སོ་སོར་ཇུས་གཏོགས་མི་འདུག་བྱས་བྱས་སྐད་ཆ་མ་བཤད། མཐའ་མ་རེད་དུས་ཙང་ནས་ག་རེ་ཆགས་འགྲོ་གི་རེད་ཟེར་ན། མི་གཞན་དག་གིས་ཚུར་སོ་སོའི་ཆེད་དུ་སྐད་ཆ་བཤད་མཁན་དང་རོགས་པ་བྱེད་མཁན་མེད་པ་ཆགས་འགྲོ་གི་རེད་བ། གལ་སྲིད་སོ་སོའི་ཕར་རོགས་པ་རུ་བྱས་སྐད་ཆ་རུ་བཤད་ཡོད་ན་གཅིག་བྱས་ན་མི་དེ་ཚོས་ཚུར་སོ་སོའི་ཆེད་དུ་སྐད་ཆ་དང་རོགས་རམ་བྱེད་ཡག་གི་རེ་བ་ཡོད་རེད་བ། ད་དེ་རིང་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ང་ཚོས་ཀྱི་ད་གང་ལྟར་རང་འདོད་ཟེར་ན་འདྲ་འདུག་རང་གཅེས་འཛིན་ཟེར་ན་འདྲ་འདུག་ད་གང་ལྟར་བསམ་བློ་ད་སྦུ་ཚུགས་དོག་པོ་ཟེར་མ་རེད། ད་དེ་འདྲའི་རུ་བཏང་བྱས་གཞན་གྱི་བདེ་སྡུག་ལ་སེམས་ཁུར་བྱེད་ཡག་དང་གཞན་ལ་བརྩེ་བ་བྱེད་ཡག་དེ་ཡར་རྒྱས་མི་འགྲོ་བར་དེ་འདྲ་ཅིག་འགག་རྩ་རུ་དེ་འདྲ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟའི་འཛམ་བུ་གླིང་འདིའི་ཐོག་ལ་ཡང་ཆ་འཕྲིན་གྱི་དུས་རབས་ཟེར་གྱི་ཡོད་རེད། གང་ལྟར་ང་ཚོ་མི་དང་མིའི་བར་དུ་གི་འབྲེལ་བ་འདི་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དཔེར་ན་ཨ་མི་རི་ཀ་བསྡད་མཁན་མི་གཅིག་དང་ད་ལྟ་རྒྱ་གར་བསྡད་མཁན་མི་གཅིག་དངོས་གནས་བྱས་ན་ད་ཡུལ་གྱི་ཐོག་ནས་བཤད་པ་ཡིན་ན་ཁོ་དཔེ་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད་དེ། ད་ཡིན་ན་དེང་སང་ཆ་འཕྲིན་གྱི་བརྒྱུད་ནས་བྱས་ཡོང་དུས་ཙང་ནས་ད་ལྟ་ད་ལྟ་དཔེ་སྐད་ཆ་བཤད་ཆོག་ད་ལྟ་ད་ལྟ་དཔེ་ཕན་ཚུན་དཔེ་ག་རེ་ཟེར་བ་ད། ཆ་འཕྲིན་དེ་ཚོ་བརྒྱུད་བྱས་ཐུག་འཕྲད་བྱས་ཤག་འདི་ཡོང་བསྡད་ཡོད་རེད། བྱས་ཙང་ང་ཚོ་ཐག་ཉེ་རུ་འགྲོ་བསྡད་ཡོད་རེད། ཐག་ཉེ་རུ་འགྲོ་བ་དེ་ལ་བརྟེན་བྱས་ང་ཚོས་ག་རེ་གསལ་པོ་ཆགས་ཀྱི་ཡོད་རེད་བསམ་ལབ་པ་ཡིན་ན། ང་ཚོ་འགྲོ་བ་མིའི་བར་དུ་དཔེར་ན་མི་སྒེར་ཡིན་ན་ཡང་རེད། ད་ག་ནང་བཞིན་སྤྱི་ཚོགས་ཤིག་ཡིན་ན་ཡང་རེད། ད་ག་ནང་བཞིན་རྒྱལ་ཁབ་ཅིག་ཡིན་ན་ཡང་རེད། ཕན་ཚུན་གྱི་འབྲེལ་བ་འདི་དེ་འབྲེལ་བ་དམ་པོ་ཡིན་བསྡད་པ་ཅིག་དང་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་པའི་ཚོར་བ་དེ་ང་ཚོ་ཚང་མ་ལ་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འཛམ་བུ་གླིང་གི་འགྲོ་བ་ཚང་མ་ལ་ཕན་ཚུན་གཅིག་གིས་གཅིག་ལ་ཡང་ལྟོས་ཟེར་མ་རེད་པས། ཕན་ཚུན་གཅིག་གིས་གཅིག་ལ་ཡང་བརྟེན་བྱས་བསྡད་ཡོད་རེད། དཔེར་ན་ང་ཚོའི་ཁ་ལ་ཁ་ལག་ཅིག་ཟ་དགོས་ན། དེ་ཡང་མི་གཞན་དག་ལ་བརྟེན། དངོས་པོ་གཞན་དག་ལ་བརྟེན་དགོས་རེད་པ། ད་ནི་དུག་ལོག་ཅིག་གྱོན་དགོས་ནས། མཚམས་མཚམས་ང་ཚོའི་དུག་ལོག་རྫིག་པོ་རུ་དེ་འདྲ་གྱོན་དགོས་པ་རེད། དཔེར་ན་ག་རེ་ཞུ་བ་ད་ཏོག་ཙམ་མིང་ཡོད་བསྡད་པ་རེད། ཀམ་པ་ནི་ཆེན་པོ་ཡོད་བསྡད་པ་བཟོ་གྲྭ་མིང་ཆེན་པོ་དེ་འདྲ་གི་དུག་ལོག་དེ་འདྲ་གྱོན་དགོས་ཡོད་རེད། དུག་ལོག་དེ་འདྲ་གྱོན་དུས་ཙང་ནས། དེའི་དུག་ལོག་བཟོ་མཁན་གྱི་མི་དེ་ང་ཚོ་ཐུག་མྱོང་ཡོད་མ་རེད། ཅིག་བྱས་ན་སོ་སོའི་མི་ཚེ་ནང་དུས་ནམ་ཡང་ཐུག་གི་མ་རེད་དེ། ཡིན་ན་ཡང་ཁོ་ཚོའི་གི་ད་རོགས་རམ་ཟེར་ན་འདྲ་འདུག་ཁོ་ཚོའི་ཕན་ཐོགས་དེ་ང་ཚོའི་ལུས་ཐོག་ལ་ཡང་སླེབས་བསྡད་ཡོད་རེད་པ། འོ་ད་དེ་དང་དེ་བཞིན་གྱི་ད་ལྟ་ང་ཚོ་ལ་ཡང་ཕན་ཐོགས་བྱེད་མཁན། ང་ཚོ་ལ་ཡང་རོགས་རམ་བྱེད་མཁན་མང་པོ་ཞིག་ང་ཚོས་མིག་གིས་མཐོང་མྱོང་ཡོད་མ་རེད། ཁོ་ཚོའི་མིང་གོ་མྱོང་ཡོད་མ་རེད། ཡིན་ན་ཡང་ང་ཚོ་ལ་བརྒྱུད་ནས་ང་ཚོ་ལ་ཡང་འདུག་སེ་ཕན་ཐོགས་ཟེར་ན་འདྲ་འདུག་རོགས་རམ་དེ་འདུག་སེ་སླེབས་བསྡད་ཡོད་རེད་པ། དེ་ནས་ཡིན་དུས་དེ་ལ་བརྟེན་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་འཛམ་བུ་གླིང་གི་འགྲོ་བ་མི་ཕན་ཚུན་ཚང་མ་ལ་གཅིག་གིས་གཅིག་ལ་བརྟེན་ནས་བསྡད་ཡག་གཅིག་གིས་གཅིག་ལ་ལྟོས་བྱས་བསྡད་ཡག་མ་གཏོགས་སོ་སོ་གཅིག་པུ་འཚོ་ཐུབ་ཡ་ཡོད་མ་རེད། ཁྱེད་རང་ཚོས་ཚན་རིག་སློབ་སྦྱོང་བྱས་ཡོད་རེད། ཁྱེད་རང་ཚོ་ཤེས་ཀྱི་རེད། དཔེར་ན་ང་ཚོས་དབུགས་བཏང་ཡ་འདི་ཨོག་སི་ཇན་ཟེར་མ་རེད། དབུགས་བཏང་ཡ་འདི་ང་རང་ཚོ་ལ་དང་པོ་ནས་ཡོད་བསྡད་པ་ཞིག་མ་རེད། ད་དེ་གང་ལྟར་ཕྱི་ལོགས་ནས་ཚུར་རྩི་ཤིང་ནགས་ཚལ་ལ་སོགས་པ་ནས་ཕྱི་ལོགས་ནས་ཚུར་ཡོང་དགོས་ཡ་ཅིག་གི་གནས་སྟངས་ལ་ཆགས་བསྡད་ཡོད་རེད་པ། དེ་ནས་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ང་རང་ཚོ་གཅིག་ལ་གཅིག་བརྟེན་བྱས་འཚོ་བསྡད་ཡོད་རེད་མ་གཏོགས་སོ་སོ་གཅིག་པུ་ད་གང་ལྟར་རང་དབང་དང་ཅིག་ཚུགས་ཐུབ་པ་རེད་པ། དེ་འདྲ་ཅིག་ཐོག་ནས་འཚོ་ཐུབ་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་རང་དང་གཞན་ཟེར་ཡ་དེ། ང་ཚོའི་བསམ་པ་ནང་བཞིན་ཅིག་རང་ཟེར་དུས་ཙམ་བསྡད་ཡ་ཅིག་རྡོག་རྡོག་རུ་ཅིག་གཞན་ཟེར་དུས་ཕ་གིའི་རྡོག་རྡོག་རུ་ཅིག་ ད་གང་ལྟར་ཐག་རིང་པོ་ཞེ་པོ་ཅིག་ཡོད་བསྡད་པའི་ཚོར་སྣང་རུ་ཡོང་བསྡད་ཡོད་རེད་དེ། ཡིན་པའི་དངོས་ཡོད་གནས་ཚུལ་ཐོག་ལ་ཡང་འདི་ཆགས་ཡོད། ང་ཟེར་ཡ་དེ་གཞན་གྱི་ཆ་ཤས་རུ་ཅིག་གཞན་ཟེར་ཡ་དེ་རང་གི་ཆ་ཤས་ཀྱི་བཟོ་འདྲ་ཅིག་ད་དུ་ཆགས་བསྡད་ཡོད་རེད། དེ་ནས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡ་བསམ་བློ་གཏོང་དགོས་ཡ་ཅིག་དང་། ཕན་ཚུན་གཅིག་གིས་གཅིག་ལ་དོ་སྣང་སྤྲད་དགོས་ཡ་ཅིག་ཕལ་ཆེར་མ་བྱས་རང་བྱས་རུ་ཆགས་བསྡད་ཡོད། ད་དངོས་ཡོད་གནས་ཚུལ་ཐོག་ནས་བསམ་བཏང་བ་ཡིན་ན། ཡིན་ན་ཡང་མི་མང་པོ་ཞིག་གིས་དེ་འདྲས་ཀྱི་བསམ་བློ་གཏོང་ཡག་དང་དེ་འདྲས་ཀྱི་འགན་འཁུར་ཡག་གི་འདོད་པ་ཡོད་མ་རེད། ག་རེ་ཟེར་མི་མང་པོ་ཞིག་གིས་དེ་འདྲས་འགན་འཁུར་ཡག་དེ་ཁོ་ཚོ་ལ་ཡ་ཅིག་འགན་འཁུར་ཟེར་ཡག་དེ་ཁོ་ཚོ་ལ་དཀའ་ངལ་འདྲ་པོ་ཅིག་གནོན་ཤུགས་འདྲ་པོ་ཅིག་ཁུར་པོ་འདྲ་པོ་ཅིག་མ་གཏོགས་པའི་དེ་དངོས་གནས་དྲང་གནས་སོ་སོའི་གི་དགའ་བཞིན་སྤྲོ་བཞིན་དུ་བྱེད་ཡག་ཅིག་གི་ལས་ཀ་ཅིག་ལ་མཐོང་གི་ཡོད་མ་རེད། ད་དེ་ག་རེ་ལ་བརྟེན་ནས་དེ་འདྲ་བྱུང་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་བྱམས་པ་དང་སྙིང་རྗེ་མེད་པའི་རྒྱུ་མཚན་བརྟེན། བྱམས་བརྩེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཡོད་རེད། གལ་སྲིད་མི་གཅིག་སེམས་ལ་ཡང་བྱམས་བརྩེ་ཡོད་པ་ཡིན་ན་གཞན་གྱི་ག་རེ་ཟེར་ད་གཞན་གྱི་དོན་དུ་ཅིག་བྱ་བ་བྱེད་ཡ་དང་གཞན་གྱི་དོན་དུ་ལས་ཀ་བྱེད་ཡ་ལ་ཁོ་རང་བཞིན་གྱི་སྤྲོ་བ་ཡོང་བསྡད་ཀྱི་རེད། རང་བཞིན་གྱི་དགའ་པོ་ཡོང་བསྡད་ཀྱི་རེད། ཡིན་ནའང་ང་ཚོ་ལ་ཡ་དེ་འདྲས་ཀྱི་བྱམས་བརྩེ་མེད་པ་ཡིན་ཙང་ཨ་ནི་སྤྲོ་བ་ཡོད་མ་རེད། དགའ་པོ་ཡོད་མ་རེད། བྱེད་འདོད་ཡོད་མ་རེད། ད་གང་ལྟར་ང་ཚོའི་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་གང་ལྟར་ཁ་བཏང་སར་འཚོལ་བྱས་ད་གང་ལྟར་དེ་བྱས་ཐུབ་པ་མི་འདུག་བྱས་བྱས་ང་ཚོས་ཕར་ག་རེ་ཟེར་ཐབས་ཤེས་བྱེད་ཡོད་རེད་པ། ད་དེ་ཡིན་དུས་དེ་ག་རེ་ཟེར་ན་ང་ཚོ་བྱམས་བརྩེ་མེད་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ང་ཚོ་མི་ཁོ་རང་གི་གཞི་རྩའི་གི་འཚོ་གནས་བྱེད་ཡ་ལ་ཡང་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དང་། ད་ག་ནང་བཞིན་གྱི་མི་གཅིག་གི་མི་ཚེའི་ནང་ལོགས་ལ་ཡ་གང་ལྟར་གྲུབ་འབྲས་འདྲ་པོ་ཅིག་ཐོན་པ་བྱས། ད་ག་ནང་བཞིན་བྱ་བ་རླབས་ཆེན་ཞིག་སྒྲུབ་དགོས་པ་ཡིན་ན་ཡང་བྱམས་བརྩེ་ཟེར་ཡ་དེ་མེད་པ་ཡིན་ན་དཀའ་ལས་ཁག་པོ་ཞིག་རེད། དཔེར་ན། མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ད་སོ་སོའི་མི་ཚེའི་ནང་ལོགས་ལ་བྱ་བ་རླབས་ཆེན་རེ་བྱས། མི་དཔེ་སྙན་གྲགས་ཆེན་པོ་རེ་བྱས་བསམ་ན་ད་སློབ་སྦྱོང་ཞེ་པོ་ཅིག་བྱེད་དགོས་ན་རུ་ཤག་དེ་ག་རུ་མི་ཁ་ཤས་ཅིག་ད་སློབ་སྦྱོང་རུ་ཞེ་པོ་ཅིག་ཡོད་པ་ཡིན་མིན་ན། ད་དཔེ་མཐོ་རིམ་སློབ་གྲྭ་དེ་ཚོ་ཐོན་བྱས་ད་སློབ་སྦྱོང་ཚད་མཐོ་པོ་ཞེ་པོ་བྱས་པ་ཡིན་མིན་ད་ངས་ལས་ཀ་ཡག་པོ་རག་ཨ་ནི་མི་ཅིག་ག་རེ་ཟེར་ད་ཕན་ཐོགས་རུ་ཅིག་ཡག་པོ་ཅིག་ཡོང་གི་རེད་བསམ་བསམ་རུ་ཅིག་ད་དེ་ཏན་ཏན་སྐད་ཡོད་མ་རེད། བྱས་ཙང་། མཁས་པ་ཅིག་བཤད་པ་རེད། མི་གཅིག་གི་མི་ཚེའི་ནང་ལོགས་ལ་ཡང་གྲུབ་འབྲས་གཟེངས་སུ་ཐོན་པའི་གྲུབ་འབྲས་རེ་ཐོབ་དགོས་ཡོད་པ་ཡིན་ན། མི་དེ་ལ་ཡང་ད་དཔེར་ན་ཅིག་ཤེས་ཡོན་བརྒྱ་ཆ་10་ཙམ་དགོས་པ་རེད། ད་ཉམས་མྱོང་བརྒྱ་ཆ་5-6་ཅིག་དགོས་ཀྱི་མེད་འགྲོ། ཨ་ནི་རླུང་རྟ་ཟེར་ཡ་དེ་ལམ་འགྲོ་ཟེར་ཡ་དེ་ད་བརྒྱ་ཆ་3-4་ཅིག་མ་གཏོགས་ཡོད་ས་མ་རེད། ཡིན་ན་དེ་མ་ཡིན་པའི་བརྒྱ་ཆ་གཞན་དག་དེ་གི་དེ་ཚང་མ་ལོ་མི་དང་མིའི་བར་དུ་གི་འབྲེལ་བ་དེ་གལ་ཆེན་པོ་ཞིག་རེད། མི་དང་མིའི་བར་དུ་གི་འབྲེལ་བ་ཡག་པོ་བྱུང་གི་ཡིན་ན། ཨ་ནི་སོ་སོའི་མི་ཚེའི་ནང་ལོགས་ལ་གྲུབ་འབྲས་ཐོན་ཐུབ་པ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་བྱ་བ་རླབས་ཆེན་སྒྲུབ་ཐུབ་པ་ཆགས་ཀྱི་རེད། གཞན་མ་གཏོགས་སློབ་སྦྱོང་ཡོད་པ་གཅིག་པུས་ཕན་གྱི་མ་རེད། ལམ་འགྲོ་རྒྱུག་པ་གཅིག་པུས་ཕན་གྱི་མ་རེད། ད་གང་ལྟར་ག་རེ་ཡིན་ན་མིན་ནའི་ད་གང་ལྟར་མི་དང་མིའི་བར་དུ་གི་འབྲེལ་བ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། མི་དང་མིའི་བར་དུ་གི་འབྲེལ་བ་ཡག་པོ་ཡོང་ཡག་གི་གཞི་རྩ་དེ་ངས་བསམ་ན་བྱམས་པ་དེ་རྩ་བ་ལ་ཡང་ཐུག་བསྡད་ཡོད་རེད་བསམ་དྲན་གྱི་ཡོད། དེ་རིང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་བོད་ཁྱིམ་གྱི་སློབ་གྲྭ་དེ་ཚོའི་ནང་ལོགས་ལ་ཡང་ཤེས་ཡོན་སློབ་སྦྱོང་སྤྲད་པའི་སྐབས་ལ་ཤེས་ཡོན་སློབ་སྦྱོང་ཟེར་ཡ་དེ་དེ་ག་ག་རེ་ད་ཨིན་ཇིའི་སྐད་དུ་མ་སོང་ནས་artificial knowledge ཟེར་མ་རེད། Artificial knowledge ད་བོད་སྐད་ནང་ག་རེ་ཞིག་ལབ། རྒྱབ་ལོགས། Artificial། ཨ་ཡ། ད་དེ་བཞིན་ལ། ད་གང་ལྟར་ཕར་མིང་ཞིག་བཏགས་བཞག་ཟེར་ན། ད་དེ་ཁ་ཕྱིར་ལྟ་རུ་བཞག་ཁ་ཕྱིར་ལྟའི་གི་ཨ་ནི་བའི་ག་རེ་ཟེར། ཤེས་བྱ། ཤེས་ཡོན་ཙམ་དུ་མ་ཟད་པའི་ད་ཁ་ནང་དུ་ལྟ་བ་ཟེར་མ་རེད་པས། ད་ཁ་ཕྱིར་ལྟ་དང་ནང་ལྟ་ཟེར་ཡ་དེ། ནང་ཆོས་ཏོག་ཙམ་སྦྱངས་མ་མྱོང་ན་ཁ་ཕྱིར་ལྟ་ནང་ལྟ་ཟེར་དུས་ག་འདྲ་རེད་ཅེ་ན་ཕར་ཁ་ཕྱིར་ལྟ་ཟེར་དུས་ཕར་ཁ་སྐོར་ཁ་ནང་ལྟ་ཟེར་དུས་འདི་འདྲ་སུ་ཁ་དེ་ཟེར་ཡོད་མ་རེད་ད་ག་ད། འོ་ཡ། ཨོ་ད་དེ་རིང་ཡིན་དུས་ས་ནས། བོད་ཁྱིམ་སློབ་གྲྭ་ཁག་ལ་ཡ་གང་ལྟར་རང་ལས་གཞན་གཅེས་ཟེར་བ་དང་ད་དེ་འདྲས་ཀྱི་ཐོག་ནས་ཅིག་བྱམས་བརྩེ་གི་ལྟ་གྲུབ་དེ་གལ་ཆེན་པོ་བརྩིས་བྱས་ཤེས་ཡོན་གྱི་ནང་ལོགས་ལ་ཡ་གང་ལྟར་སོ་སོའི་གི་ཕྲག་དང་མ་སོང་དེའི་ནང་ལོགས་ལ་བྱམས་བརྩེའི་ལྟ་གྲུབ་ཁྱབ་ཐུབ་པ་རེད། ཤེས་ཡོན་གྱི་ནང་ལོགས་ལ་ཡ་བྱམས་བརྩེའི་ལྟ་གྲུབ་ཁྱབ་ཐུབ་པ་རེད། ད་དེ་འདྲ་ཞིག་ཡོང་ཡ་ཅིག་གི་འབད་རྩོལ་ཨ་ནི་སྔར་ནས་གནང་བཞིན་པ་རེད་འདུག་ཟེར་ནི་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་ད་བོད་རིགས་ཅིག་ལ་མཚོན་པ་ཡིན་ན། ང་ཚོའི་གི་ཕ་མེས་ཡང་མེས་ནས་བཟུང་སྟེ་ཨ་ནི་དེ་འདྲ་བའི་ད་བྱམས་བརྩེའི་ལྟ་གྲུབ་རུ་ཅིག་ང་ཚོའི་གི་ཤ་ཁྲག་རུས་གསུམ་གྱི་ནང་ལོགས་ལ་ཡ་ ཁོ་ཐིམ་བྱས་ཡོད་པ་ཡིན་དུས་ཙང་ནས་དེ་ང་ཚོས་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་དེ་ང་ཚོ་བོད་མི་རིགས་ཀྱི་རླབས་ཆེན་གྱི་ཁྱད་ཆོས་རུ་གཅིག་དང་། རླབས་ཆེན་གྱི་གཟི་བརྗིད་རུ་གཅིག་རེད་བསམ་དེ་འདྲ་དྲན་གྱི་ཡོད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚོས་ཀྱི་ཁྱེད་རང་ད་ལྟ་ལོ་ཆུང་ཆུང་རེད། ད་ང་རང་ལོ་ཆུང་ཆུང་རེད་བ། ད་ཡིན་ནའི་མཚམས་མཚམས་ངའི་མི་ཚེའི་ནང་ལོགས་ལ་ཡ་ཞིག་དཀའ་ངལ་མང་པོ་འཕྲད། ཨ་ནི་གནས་ཚུལ་མང་པོ་བྱུང་ཡིན་ཙང་མཚམས་མཚམས་ཅིག་སྤོར་ཏོ་རེ་ཡིན་པའི་ཚོར་སྣང་རེ་ཞིག་སྐྱེ་ཡོང་འདུག་ད་ཉམས་མྱོང་མང་པོ་བསགས་ཚང་མ་བྱས་ད་ཚང་མ་མཐོང་ཚར་སོང་། ད་ཚང་མ་ཧ་གོ་སོང་བསམ་བསམ་རུ་ཅིག་གི་ག་ཞུ་རེད། ད་སྤོར་ཏོ་རེ་ཡིན་པའི་ཚོར་སྣང་རུ་སྐྱེ་ཡོང་འདུག་ད་ཡིན་པས་ནས་ང་ཚོ་ཚང་མ་གཅིག་པ་རེད། གང་ལྟར་ཡང་། ད་ང་ཚོའི་མི་ཚེ་དེ་དོན་དང་ལྡན་པ་ཞིག་དང་། མི་ཚེ་ག་རེ་སྙིང་པོ་ཡོད་པ་ཞིག་བྱེད་དགོས་པ་ཡིན་ན། ཨ་ནི་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ད་ནང་བཞིན་གྱི་གཞན་ཕན་སྒྲུབ་བྱས། དེ་ནས་དོན་གཉིས་ཕུན་སུམ་ཚོགས་པའི་གི་སྐྱེས་བུ་བཟང་པོ་ཅིག་འབྱུང་དགོས་པ་ཡིན་ན་ཡང་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ང་ཚོའི་བོད་མི་རིགས་ཀྱི་ད་ལྟ་ཅིག་ག་རེ་ཞུ་བའི་བདེན་དོན་འཐབ་རྩོད་བྱ། དེ་ཡིན་པས་ན་ང་ཚོ་ཅིག་སོ་སོའི་གི་མི་རིགས་དེ་ལ་ཡ་ད་བརྩེ་བ་དགོས་ཀྱི་རེད། སོ་སོའི་གི་རིག་གཞུང་ལ་བརྩེ་བ་དགོས་ཀྱི་རེད། ད་ནང་བཞིན་གྱི་སོ་སོའི་གི་ད་གང་ལྟར་ག་རེ་ཞུ་བའི་ད་གང་ལྟར་འབྱུང་ཁུངས་ག་རེ་ཡིན་པ་དེ་ལ་ཡ་བརྩེ་བ་དགོས་ཀྱི་རེད། དེ་ནས་པའི་རྒྱུ་མཚན་བརྟེན་ནས་བྱམས་བརྩེ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ཚང་མས་དེ་འདྲ་ཞིག་ཐུགས་བཞག་རོགས་གནང་ཞུ་ཡ་ཡིན། ད་ངས་དུས་ཚོད་ག་ཚོད་ཕྱིན་ཡོད་ང་རང་གིས་མགོ་ཚོས་མ་སོང་། འདུག་སེ་བལྟས་བསྡད་ན་དུས་ཚོད་ཡག་ས་ཕྱིན་ཡོད་ས་རེད། ག་ཆེན་ཉོབ་བསྡད་ཤག་དེ་རིང་ད་ངས་མང་པོ་ཞིག་ཞུ་མེད། ཨ་ནི་ཡང་བསྐྱར་དེ་རིང་འདི་བོད་ཁྱིམ་སུད་སི་བོད་ཁྱིམ་སློབ་གྲྭ་ལ་ཡ་ཤོག་བྱས་བྱས་འདུག་སེ་བཀའ་གནང་། ང་རང་འདིར་བཅར་ཐུབ་པ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་སློབ་ཕྲུག་ཚང་མ་ལོ་ཅིག་ག་རེ་ཞུ། ཤེས་ཡོན་རེད། འཕྲོད་བསྟེན་རེད། གང་ཅིའི་ཆ་ནས་ཡིན་པ་ཡིན་ན་ཡང་ཨ་ནི་བདེ་ཐང་གི་ངང་དུ་བཞུགས་ཡོད་པ་འདི་མཐོང་དུས་ཙང་ནས་ང་རང་སེམས་པ་དགའ་པོ་ཞེ་དྲག་འདུག་ཨ་ནི་མ་འོངས་པ་ཡིན་པ་ཡིན་ན་ཡང་ཁྱེད་རང་ཚང་མ་ལོ་ཅིག་ག་རེ་ཞུ། སྐུ་གཟུགས་འཕྲོད་བསྟེན་ཡག་པོ་ཡོང་བ་དང་། ད་ནང་བཞིན་གྱི་ཤེས་ཡོན་གྱི་སློབ་སྦྱོང་དེ་ཚོ་ཡིན་པ་ཡིན་ན་ཡང་ཡག་པོ་ཞེ་དྲག་ཡོང་བ། ཨ་ནི་ཁྱེད་རང་ཚོ་གཙོ་བོ་དེ་ངས་སྔོན་མ་ནས་ཞུ་མྱོང་ཡོད། ད་ཁྱེད་རང་ཚོ་མང་ཆེ་ཅིག་ད་བོད་ནས་ཚུར་ཡོང་བྱས། ཕ་མས་ཀྱི་རེ་བ་ཆེན་པོ་བརྒྱབ། སོ་སོ་ཡིན་ནའི་དམིགས་ཡུལ་ཆེན་པོ་བཞག་བྱས་ཡོང་བ་ཡིན་དུས་ཙང་ནས། ཨ་ནི་སོ་སོའི་གི་ད་གང་ལྟར་ཐོག་མའི་གི་དམིགས་ཡུལ་དང་རེ་བ་དེ་མ་བརྗེད་པ་བྱས་བྱས་མུ་མཐུད་ནས་རྒྱུན་འཛིན་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་ཡོད། ད་ག་ནང་བཞིན་རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་འདིར་ཡོད་པའི་གི་སློབ་ཕྲུག་དེ་ཚོ་ལ་ཡང་ལྟ་སྟངས་འདི་དེ་ག་སེ་སློབ་ཕྲུག་དཀྱུས་མ་ཅིག་ལ་ཡང་ལྟ་སྟངས་མ་ཡིན་པ། ད་ཁོ་ཚོ་སོ་སོའི་གི་ཕ་ཡུལ་བཞག་ཕ་མ་བཞག་བྱས་ཡོང་བ་ཡིན་དུས་ཙང་ནས་ད་འདི་མི་ཡུལ་ས་མཐའ་རུ་འདི་འདྲ་ཞིག་སླེབས་པ་ཡིན་དུས་ཙང་ནས་རྒན་ལགས་རྣམ་པ་ཚོས་དང་ད་ནང་བཞིན་གྱི་ད་ག་རེ་ཞུ་བའི་དེ་ཅིག་པཱ་ལགས་དང་ཨ་མ་ལགས་ཅིག་དེ་ག་རེ་ཁྱིམ་ཚང་སོ་སོའི་པཱ་ལགས་དང་ཨ་མ་ལགས་དེ་ཚོའི་གི་སོ་སོའི་གི་ཕ་མ་སོ་སོ་ཕ་མའི་ཚབ་རུ་བྱས་བྱས་ཁོ་ཚོ་ཕ་མའི་ཚབ་རུ་བྱས་བྱས། ཨ་ནི་བྱམས་སྐྱོང་བྱེད་དགོས་པ་དེ། ད་ག་སེ་ཅིག་འཛིན་གྲྭ་རུ་ཚུགས་བྱས་ཨ་ནི་དཔེ་ཐོབ་ཟེར་ལབ་ནས་ཨ་ནི་ད་རྫོགས་སོང་། ད་དེ་ནས་བཟུང་སྟེ་ཅིག་དགེ་རྒན་གྱི་ལས་འགན་དེ་ཚར་བའི་བཟོ་ཞིག་དེ་འདྲས་མ་ཡིན་པ་བྱས། རྣམ་པ་ཀུན་ཏུ་ནས་ཨ་ནི་ཁོ་ཚོའི་གི་བདེ་ཐང་དང་། ད་ནང་བཞིན་གྱི་ད་ལུས་སེམས་ཀྱི་བདེ་ཐང་ལྷག་པར་དུ་ཨ་ནི་མང་པོ་ཅིག་བོད་ནས་ཚུར་ཡོང་བ་ཡིན་དུས་ཙང་མཚམས་མཚམས་སེམས་ཀྱི་བདེ་ཐང་ལ་ཡང་ཁོ་ཅིག་ག་རེ་ཞུ་བའི་དཀའ་ངལ་ཡོད་མཁན་དེ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ད་ག་ད་ཁྱེད་རང་ཚོ་ཅིག་ཕ་མ་གཉིས་པའི་ཚབ་རུ་ཞིག་ཡིན་དུས་ཙང་ནས་ཁྱེད་རང་ཚོ་ད་ལྟ་བར་དུ་གནང་གི་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་ང་ཚོ་ཚང་མས་ཀྱི་ཅིག་བཀའ་དྲིན་རྗེས་དྲན་ཞུ་འོས་པ་ཅིག་དང་སྙིང་ཐག་པ་ནས་ཅིག་ག་རེ་ཞུ་རེད་ད། ཐུགས་རྗེ་ཆེ་ཞུ་ཡས་ད་ཐུགས་རྗེ་ཆེ་ཁ་ནས་ལབ་པ་ཙམ་མ་ཡིན་པ་ད་ག་ད་དེ་འདྲ་ཅིག་གི་བཀའ་དྲིན་རྗེས་དྲན་གྱི་ཡུལ་རུ་ཅིག་ཆགས་བསྡད་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་མུ་མཐུད་ནས་དེ་འདྲའི་གནང་ཐུབ་ཡག་ད་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་ཞུ།